ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016་ལོ་ཟླ་བ་6་པའི་ཚེས་6་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བདག་དབང་གནད་དོན་གྱི་ཐད་ལ་ཕྱི་འབྲེལ་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་པའི་ཐབས་ལམ་འཚོལ་རྒྱུར་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་རྒྱ་ནག་ལ་འབོད་སྐུལ་བྱས་འདུག། དེ་རིང་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨ་རི་དང་རྒྱ་ནག་གཉིས་ཀྱི་དཔལ་འབྱོར་འཕེལ་རྒྱས་ཀྱི་གླེང་མོལ་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་ཡོད་པ་དང་། ཚོགས་འདུ་དེའི་སྟེང་དུ་ཕྱི་སྲིད་དྲུང་ཆེ་ཁེ་རི་གྱིས་ང་ཚོས་ཞི་བའི་སྒོ་ནས་ཐབས་ལམ་ཞིག་བཙལ་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་རྙོག་སེལ་ཐབས་ལྟ་བཞིན་ཡོད་པ་ལས། ང་ཚོ་ནི་བདག་དབང་རྩོད་མཁན་མིན་ལ། བདག་དབང་རྩོད་མཁན་སུ་ཞིག་གི་ཕྱོགས་སུ་ཡང་མིན་ཞེས་གསལ་བཤད་བྱས་ཡོད་པ་རེད། We have taken no position on any of the claims of any claimant. དེར་མ་ཟད། སྒེར་གཅོད་ཀྱི་སྒོ་ནས་ཐག་གཅོད་མ་བྱས་པར་ཁྲིམས་མཐུན་དང་ཕྱི་འབྲེལ་གྱི་ལམ་ནས་གྲོས་མོལ་བྱེད་དགོས་པའི་འབོད་སྐུལ་བྱས་འདུག། ཨ་རིའི་མཁའ་དམག་གི་གནམ་གྲུ་མཚོ་ཁུལ་དེ་ནས་འཕུར་སྐྱོད་བྱེད་བཞིན་ཡོད་པ་དང་། རྒྱ་ནག་གིས་ཀྱང་མཚོ་ཁུལ་དེར་དམག་གི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྡོ་སྣུམ་གྱི་གཏེར་ཁ་མང་པོ་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར་མ་ཟད། ད་ལྟ་ལོ་རེར་ཨ་སྒོར་ཁྲི་ཕྲག་ཆེན་མོ་5་ཙམ་གྱི་དཔལ་འབྱོར་མཚོ་ཁུལ་དེ་བརྒྱུད་ནས་འགྲོ་སྐྱོད་བྱེད་བཞིན་ཡོད་པ་རེད། བོད་ནང་གི་གནས་ཚུལ་ཞིག་ལ། མདོ་སྨད་བླ་བྲང་ཨ་མཆོག་ཏུ་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་མཁན་གྱི་མི་སྐོར་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་ཅིང་། དེ་རིང་གནས་ཚུལ་ཐོན་པ་ཡིན་ན་ཁོང་རྣམས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། གནས་ཚུལ་ཤེས་གསལ་ལྟར་ན། ཐེངས་འདིར་ཨ་མཆོག་གི་གོང་སྔོན་བླ་རིའི་གཏེར་ཁ་བརྐོ་བར་ཨ་མཆོག་ཏུ་ངོ་རྒོལ་བྱུང་རྗེས་ཚོད་དཔག་བྱས་པ་ཡིན་ན་མི་བརྒྱད་ཉེན་རྟོག་པས་རེ་རེ་བྱས་ནས་གསང་སྟབས་ཀྱིས་བཟུང་ཡོད་ཅིང་། དེ་རིང་གནས་ཚུལ་ཐོན་པ་ཡིན་ན་ཁོང་རྣམས་གློད་གྲོལ་བཏང་ཡོད་པ་རེད། གཟའ་སྤེན་པའི་ཉིན་ཚོ་བ་བརྒྱད་ཀྱི་རྒད་པོ་རྣམས་དང་སྡེ་བ་སོ་སོའི་འཐུས་མི་རྣམས་ཚོགས་འདུ་ཚོགས་ཡོད་པ་དང་། ཨ་མཆོག་གི་མི་མང་སྟོང་ཕྲག་1་ལྷག་འདུ་འཛོམས་བྱས་ནས་བསང་གསོལ་བཏང་ཡོད་པ་དང་། དེའི་རྗེས་སུ་ཨ་ལགས་ཝ་མང་ཚང་དང་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་དང་ཨ་མཆོག་གྲོང་རྡལ་མི་དམངས་སྲིད་གཞུང་སོགས་ཀྱིས་གྲོས་མོལ་བྱས་རྗེས་འཛིན་བཟུང་བྱས་ཡོད་པའི་མི་དེ་དག་རེ་རེ་བྱས་ནས་གློད་གྲོལ་བཏང་ཡོད་པ་རེད། ཨ་མཆོག་ཏུ་ངོ་རྒོལ་བྱུང་བའི་རྗེས་སུ་དམག་མི་དང་ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ཡོད་ཅིང་། ཁ་སང་ཕྱི་ཚེས་5འི་ཉིན་ཉེན་རྟོག་པ་དང་ཉེན་རྟོག་པའི་རླངས་འཁོར་སོགས་རྒྱ་ནག་གཞུང་གིས་ཕྱིར་འཐེན་བྱས་ཡོད་པ་རེད། ཡིན་ན་ཡང་གཏེར་ཁ་བརྐོ་རྒྱུ་དེ་མཚམས་འཇོག་གི་ཡོད་མེད་ཀྱི་ཐད་ལ་གནས་ཚུལ་གསར་བ་གང་ཡང་གཞུང་འབྲེལ་གྱིས་གསལ་བསྒྲགས་སྤེལ་མི་འདུག། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། གསེར་རྟ་བླ་རུང་སྒར་ལ་དག་སྒྲིག་བཅོས་སྐྱོང་གི་བྱ་བའི་ལས་འགན་ཟེར་བའི་ཡིག་ཆ་ཞིག་ཐོན་ཡོད་པ་དང་། ཡིག་ཆ་དེའི་ནང་དུ་བཤད་པ་ལྟར་ན། བླ་རུང་སྒར་གྱི་མི་གྲངས་དང་གྲྭ་བཙུན་གྱི་ཕྱག་དང་སྡོད་ཁང་ཉུང་འཕྲི་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཡིག་ཆ་དེའི་འགོ་བརྗོད་དུ་ཀྲུང་དབྱང་སྐབས་དྲུག་པའི་བོད་ཁུལ་ལས་སྒྲུབ་གྲོས་མོལ་ཚོགས་འདུ་དང་རྒྱལ་ཡོངས་ཆོས་ལུགས་ལས་དོན་ཚོགས་འདུ་གཉིས་ཀྱི་དགོངས་དོན་གསལ་བསྒྲགས་ཞེས་འཁོད་ཡོད་པ་དང་། ད་ལྟ་ཚོད་དཔག་བྱས་པ་ཡིན་ན། བླ་རུང་སྒར་དུ་གྲྭ་བ་དང་བཙུན་མ། དགེ་བསྙེན་སོགས་ཆོས་ཉམས་ལེན་བྱེད་པའི་མི་གྲངས་ཁྲི་2་ལྷག་ཡོད་པར་བཤད་ཅིང་། ཡིག་ཆ་དེ་རུ་གྲྭ་བ་དང་བཙུན་མ་མང་ཚོགས་ཁ་ཁར་འགར་དགོས་པར་མ་ཟད། བླ་རུང་སྒར་དང་སློབ་གླིང་གཉིས་ཡང་སོ་སོར་འགར་དགོས་ཞེས་འཁོད་ཡོད་པ་རེད། 2017་ལོ་ཟླ་བ་9་པའི་ཚེས་30འི་སྔོན་ལ་བླ་རུང་སྒར་གྱི་མི་གྲངས་སྟོང་ཕྲག་5་ལ་ཚོད་འཛིན་བྱེད་ཐུབ་དགོས་ཞེས་འཁོད་ཡོད་པར་མ་ཟད། གལ་ཏེ་ཚོད་འཛིན་བྱེད་མ་ཐུབ་པ་ཡིན་ན། དེའི་ཕྱི་ལོ་ཕྱིར་འབུད་བཏང་བའི་མི་གྲངས་ཇེ་མང་དུ་གཏོང་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། ཡང་བླ་རུང་སྒར་དུ་ཁྲིམས་ལུགས་དར་སྤེལ་བྱེད་རྒྱུ་ཡིན་པ་དང་། བདག་གཉེར་དོ་དམ་པའི་ཁྲོད་དུ་ལས་བྱེད་པ་དང་གྲྭ་བ་གཉིས་ཀ་དགོས་ལུགས་དང་། སློབ་གླིང་ཡིན་ན་ཡང་དོ་དམ་བྱེད་སྟངས་དེ་སྲིད་གཞུང་གི་སློབ་གྲྭ་དོ་དམ་བྱེད་ཕྱོགས་དང་མཐུན་དགོས་ལུགས་འཁོད་ཡོད་པ་རེད། ཡིག་ཆ་དེ་ནི་གཞུང་འབྲེལ་གྱི་ཡིག་ཆ་ཡིན་མིན་ཁ་གསལ་མེད་ཅིང་། གལ་ཏེ་ངོ་མ་ཡིན་ན་བླ་རུང་སྒར་ལ་དོ་དམ་ནན་པོ་བྱེད་འཆར་ཡོད་པ་རེད། ཨ་ཧྥུ་གན་དུ་ཐ་ལི་བན་དྲག་སྤྱོད་པས་ཁ་སང་ཁྲིམས་ཁང་ཞིག་གི་ནང་དུ་མེ་མདའ་བརྒྱབ་ནས་མི་ལྔ་བསད་ཡོད་པ་དང་། མི་19་ལ་རྨས་སྐྱོན་ལྕི་མོ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཐ་ལི་བན་དྲག་སྤྱོད་པས་ཁ་སང་གཏོར་རྒོལ་བྱེད་དགོས་དོན་དེ་ནི། ཟླ་བ་སྔོན་མའི་ནང་ལ་ཐ་ལི་བན་དྲག་སྤྱོད་པ་མི་དྲུག་ལ་གཞུང་འབྲེལ་གྱིས་སྲོག་ཐོག་བཏང་ཡོད་པ་དེ་ལ་དགྲ་ཤ་བླངས་པ་ཡིན་ཞེས་བཤད་འདུག། ཨ་ཧྥུ་གན་གཞུང་ཕྱོགས་ནས་བཤད་པ་ཡིན་ན། འདས་གྲོངས་སུ་གྱུར་བའི་ཁོངས་སུ་གསར་དུ་བསྐོ་གཞག་བྱས་པའི་གཞུང་གི་ཁྲིམས་རྩོད་པ་ཡང་ཚུད་ཡོད་པ་རེད། ཁྲིམས་ཁང་དེ་རུ་མེ་མདའ་རྒྱག་མཁན་ལ་ཐ་ལི་བན་དྲག་སྤྱོད་པ་མི་གསུམ་ཡོད་པ་དང་། ཁོང་ཚོས་གཏོར་རྒོལ་བྱས་པའི་རྗེས་སུ་ཨ་ཧྥུ་གན་གྱི་བདེ་སྲུང་བ་དང་ཁོང་ཚོའི་བར་ལ་མེ་མདའ་འཕེན་རེས་བྱས་ནས་དྲག་སྤྱོད་པ་དེ་དག་རྐྱེན་ལམ་དུ་བཏང་ཡོད་པ་རེད། ད་ལོ་བོད་ཀྱི་མཛངས་མའི་འགྲན་བསྡུར་ཁྲོད་ནས་ལོ་21་ཡིན་པའི་བུ་མོ་བསྟན་འཛིན་སངས་ཉི་ལ་བོད་ཀྱི་བུད་མེད་ཀྱི་མཛངས་མའི་དབུ་རྒྱན་ཐོབ་ཡོད་པ་རེད། And the winner is Tenzin Sangni! 2016་ལོའི་བོད་ཀྱི་མཛངས་མ་བསྟན་འཛིན་སངས་ཉི་གིས་ཁོ་མོ་ལ་མཛངས་མའི་མིང་ཐོབ་པ་འདི་ལ་བརྟེན་ནས་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་རྒྱུ་ཡིན་པ་དང་། གཞན་ལ་ཕན་འདོགས་པའི་ལས་ཀ་བྱེད་རྒྱུ་ཡིན་ཞེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། དཔེ་ཕན་པོ་ཡོད་རེད། བོད་ཀྱི་མཛངས་མའི་འགྲན་བསྡུར་གཙོ་སྐྱོང་བ་བློ་བཟང་དབང་རྒྱལ་གྱིས་བོད་ཀྱི་མཛངས་མའི་སྡིངས་ཆ་འདིས་བོད་ཀྱི་བུད་མེད་ཞིག་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་འགྲོ་བའི་གོ་སྐབས་བསྐྲུན་ཡོད་པ་དང་། མཛངས་མ་མོ་རང་བརྒྱུད་ནས་བོད་དོན་ཁྱབ་བསྒྲགས་སྤེལ་བའི་གོ་སྐབས་ཡང་བསྐྲུན་ཡོད་པ་རེད་ཞེས་གསལ་བཤད་བྱས་འདུག། བོད་དོན་ལ་ཁྱབ་བསྒྲགས་འགྲོ་ཡས་ཀྱི་གོ་སྐབས། བསྟན་འཛིན་སངས་ཉི་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སྨན་ཞབས་པར་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཡིན་པ་དང་། མཛངས་མའི་མིང་ཐོག་ནས་འོས་འགོག་གི་ལས་འགུལ་མང་པོ་སྤེལ་འཆར་ཡོད་པ་ཡང་གསར་འགོད་པར་འགྲེལ་བརྗོད་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།